སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ངོས་ནས་ལོ་ལྟར་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་མདུན་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་ཞི་བའི་ལས་འགུལ་བཀོད་སྒྲིག་བྱེད་སྲོལ་ཡོད་པ་བཞིན། དེ་རིང་ཟླ་12པའི་ཚེས་10ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་མདུན་ཐང་དུ། བོད་མི་200ལྷག་མཉམ་འཛོམས་ཐོག་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་དང་། དམིགས་བསལ་དེང་སྐབས་རྒྱ་ནག་ནང་གི་ཞི་རྒོལ་ལས་འགུལ་བཅས་ཀྱི་ཆེད་དུ་གོམ་བགྲོད་དང་སྐད་འབོད་ལས་འགུལ་ཞིག་བཀོད་སྒྲིག་བྱས་སོང་། ལས་འགུལ་གྱི་ཐོག་མར་ཇི་ནི་ཝ་གྲོང་ཁྱེར་གྱི་ས་གནས་ཕ་ལེ་སི་ཝེ་སུན་ཞེས་པའི་རྒྱལ་ཚོགས་ལས་ཁུངས་མདུན་ཐང་དུ་འདུ་འཛོམས་དང་། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་མཆོག་གིས་ལས་འགུལ་དང་འབྲེལ་བའི་གཏམ་བཤད་གནང་བའི་ནང་། བོད་ནང་ལ་ན་ནིང་ནས་ཕྱིན་ནས་ཨ་ནི་བྱིས་པ་ལོ་4ཡར་བལྟས་ནས་ཨ་ནི་གཏན་འཇགས་སློབ་གྲྭ་ལ་བཏང་བྱས་ནས་ཨ་ནི་ཕ་མ་ནས་ཁ་བྲལ་ནས་ང་ཚོ་བོད་ཀྱི་སྐད་ཡིག་རིག་གཞུང་ཆོས་གོམས་གཤིས་འདི་གས་དེ་ཨ་ནི་སྦྱོང་སྟངས་མེད་པའི་གི་ཐབས་ཤེས། ཨ་ནི་བོད་ཀྱི་བུད་མེད་ཀྱི་ངོ་བོ་དེ་མེད་པ་བཟོ་ཡས་ཀྱི་ཐབས་ཤེས། འདི་བར་དེ་ལ་DNAབརྟག་དཔྱད་བྱེད་བྱས་ནས་ཡང་བུད་མེད་སྒང་ལ་གདུག་རྩུབ་དང་ཨ་ནི་མནར་གཅོད་ཀྱི་ཐབས་ཤེས། ད་ལྟ་ནད་ཡམས་ཀྱི་ཨ་ནི་ཡང་འཆར་གཞི་གི་ཐོག་ནས་ཡང་བུད་མེད་མང་པོ་ཅིག་ལ་དཀའ་ངལ་བྱུང་བ་དེ་ད་བོད་ནང་གི་བུད་མེད་ཀྱིས་མ་བཟོད་པ་བྱས་ནས། ད་རེས་ལས་འགུལ་འདི་བཞིན། ལོ་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་ཐད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་དང་ཞི་རྒོལ་ལས་འགུལ་སྤེལ་བཞིན་པ་ཡིན་ཡང་། ད་ལོ་དམིགས་བསལ་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་གཙང་སེལ་བྱས་པའི་སྲིད་བྱུས་ལ་ཁ་གཡར་ཏེ། ཡུ་གུར་དང་བོད། རྒྱ་ནག་མི་མང་བཅས་ལ་ཚད་ལས་བརྒལ་བའི་དམ་དྲག་གནང་བ་ལ་བརྟེན་ནས། རྒྱ་ནག་ནང་སློབ་ཕྲུག་མང་བོས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བ་དང་། བོད་ནང་གི་སློབ་ཕྲུག་ཚོར་རྒྱ་ནག་གི་བཙན་དབང་འོག་རྒྱ་སྒྱུར་སློབ་གསོ་རྒྱ་ཁྱབ་ཏུ་སྤེལ་བཞིན་པ་བཅས་ཀྱི་ཐད། བོད་ནང་གི་བོད་མི་ཡོངས་ཀྱི་ཚབ་བྱས་ཏེ་དེ་རིང་གི་ལས་འགུལ་འདི་སྤེལ་ཡ་ཡིན་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་ཡོ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་དང་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་བཅས་ནས་ལས་འགུལ་དང་འབྲེལ་བའི་གཏམ་བཤད་གནང་རྗེས། མི་མང་གིས་སྐད་འབོད་དང་སྦྲགས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཨ་མའི་མདུན་ཕྱོགས་སུ་སྐར་མ་30ལྷག་ལ་གོམ་བགྲོད་དང་སྐད་འབོད་གནང་གྲུབ་རྗེས། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་མཆོག་གིས་ཉེ་ལམ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་དང་འབྲེལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་སྙན་སེང་ཚོགས་འདུ་ཞིག་ཟུར་ཚོགས་གནང་བའི་སྐོར་བཅས་འགྲེལ་བརྗོད་གནང་སོང་ལ། ད་རིང་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡིན་པ་གི་སྲུང་བརྩི་འདི་དང་སྦྲགས་ནས། ཚོགས་པ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཅིག་གིས་ཨ་ནི་ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་གླེང་སློང་དང་བགྲོ་གླེང་ཅིག་ཚོགས་པ་རེད། འདིའི་ནང་ལ་ཡ་ད་རྩ་བའི་གི་ཞི་བདེའི་ཆེད་དུ་འགྲོ་བ་མིའི་ཐོབ་ཐང་ག་འདྲས་ཅིག་གཏན་འཇགས་ག་འདྲས་ཅིག་བཟོ་དགོས་ཀྱི་ཡོད་མེད་འདི་སྒང་ལ་ཡ་བགྲོ་གླེང་ཚོགས་སོང་། འདི་ནང་ལ་ཡ་ད་ང་རང་ཅིག་སྐད་ཆ་བཤད་ཡག་གི་གོ་སྐབས་འདི་ད་ལྟ་ཆོས་དང་འགྲོ་བ་མིའི་ཐོབ་ཐང་ཟེར་བའི་ད་བརྗོད་གཞི་འདི་ནང་ལ་ཡ་བཀའ་མོལ་ཞུ་ཡག་གི་གོ་སྐབས་བྱུང་སོང་། འདིའི་སྐབས་སུ་རྩ་བའི་གི་ད་ནང་ཆོས་དང་སྦྲགས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་ད་ག་ར་བ་བསྐྱོན་པ་འདི་སྒང་ལ་ཡ་ཅིག་སྙན་སེང་ཞུ་ཡག་གི་གོ་སྐབས་བྱུང་སོང་ལ། ཨ་ནི་ད་ག་ནང་བཞིན་གྱི་ཉེ་ཆར་ཟླ་ཉིན་ལོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་International Religious Freedom Summit སྒང་ལ་ཡ་ཅིག video message ཆུང་ཆུང་ཅིག་གནང་ཡོད་རེད། ཨ་ནི་འདི་ཁོང་རྣམ་པ་ཚོ་ཚང་མ་ལོ་ལ་ཡ་སྙན་སྒྲོན་ཞུ་ཡག་གི་གོ་སྐབས་བྱུང་སོང་། ཡོ་རོབ་ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་མཆོག་གིས་ད་རེས་ལས་འགུལ་དང་འབྲེལ་བའི་གཏམ་བཤད་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་བཅས་གནང་སོང་ལ། ལྷག་དོན་ཉེ་ལམ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་བོད་དོན་སྙན་སེང་གི་ཚོགས་འདུ་སྐབས་ཀྱི་གནས་སྟངས་དང་བརྗོད་གཞི་བཅས་ཀྱི་ཕྱོགས་ནས་ངོ་སྤྲོད་འདི་ལྟར་གནང་སོང་། འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱང་ལོ་ངོ་74འཁོར་བའི་རྗེས་ལ། གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅུ་གྲངས་ཅིག་མཉམ་རུབ་ཐོག་ནས་འཛམ་གླིང་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་རང་དབང་ཐོག་ལ་བསྐྱར་ཞིབ་ཚོགས་འདུ་རེད་བཞག་ང་དེ་ལ་ཚོགས་འདུ་བཅར་ཡ་དེ་ཚོགས་པ་མང་པོ་དེའི་ཐོག་ལ་འཐབ་རྩོད་བྱེད་མཁན་དམངས་གཙོ་ར་འགྲོ་བ་མིའི་ཐོབ་ཐང་ཁོར་ཡུག་སྲུང་སྐྱོབ་ཆོས་དད་རང་དབང་ཕྱག་ལས་གནང་མཁན་ཚོ་ལ་འབྲེལ་བ་བརྩི་ཡ་ལ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཚོགས་ཁང་ནང་ལ་སྐུ་མདུན་གྱི་གསུང་འཕྲིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ནང་ཁ་སང་འདུག་སེ་སྟོན་ཐུབ་པ་དེ་ཧ་ཅང་ཡག་པོ་བྱུང་སོང་། འོ་དེ་འདྲ་རབ་བྱས་ནས་ང་རང་ཚོ་སྐུ་ཚབ་དོན་གཅོད་ངོས་ནས་བཀའ་སློབ་གནང་ཡག་གོ་སྐབས་དེ་བྱུང་སོང་། ད་དེ་རིང་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ང་ཚོ་སུད་སི་དང་ལི་ཤིན་ཤི་ཊན་བོད་མིའི་སྒྲིག་འཛུགས་ཀྱི་སྐད་འབོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་བ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་ངོ་74འཁོར་གནང་གི་ཡོད་རེད། སྐུ་མདུན་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་33འཁོར་གྱི་ཡོད་རེད་དེ། བོད་མི་མང་ལ་བོད་ནང་ལ་རྒྱ་མིའི་དབང་སྒྱུར་འོག་ལ་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་། ཨ་ནི་གང་ཟག་གི་ཆེ་མཐོང་མི་རིགས་ཀྱི་ཆེ་མཐོང་དེ་འབོད་ཚིག་ཙམ་དང་རྨི་ལམ་ཙམ་དང་ཡིད་སྨོན་བྱེད་ས་ཙམ་མ་གཏོགས། དངོས་ཡོད་གནས་ཚུལ་གྱི་མི་མང་གི་འཚོ་བའི་གཞི་རྩ་ཆབ་སྲིད་དང་དཔལ་འབྱོར། ཤེས་ཡོན་གྱི་ཨ་ནི་མཐུན་རྐྱེན་ལ་ཆགས་ཐུབ་ཡོད་མ་རེད། དེ་དངོས་སུ་འགྲུབ་པ་ལ་ང་ཚོ་ངོས་ནས་བོད་མི་གི་མི་མང་གི་རང་དབང་མགྲིན་ཚབ་པ་བྱས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ལ་འདི་སྐྱིད་སྡུག་ཞུ་ཡ་རེད། ཨ་ནི་རྒྱ་གཞུང་གི་ངོས་ནས་བོད་ནང་ལ་ཞེ་དྲག་ཡག་པོ་ཡོད་གསུང་གི་ཡོད་རེད། གལ་སྲིད་ཡག་པོ་ཡོད་པ་ཡིན་ན་ མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ངོ་ཐོག་བདེན་འཚོལ་གྱི་སྐུ་ཚབ་UN Fact Finding Mission དེ་འདྲ་ཕར་བཏང་ཡ་རེད། ཡིན་རྒྱལ་སྤྱི་གི་གསར་འགོད་པ་ལ་རང་དབང་སྤྲད་ཀྱི་འགྲོ་འོང་གི་རང་དབང་སྤྲད་ཀྱི་གསར་འགོད་རང་དབང་སྤྲད་ཀྱི་བོད་ལ་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་ག་བཏང་པ་ཡིན་ན། ཨ་ནི་རྒྱ་ནག་ཡིན་ན་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ཡིད་ཆེས་འཕེར་བ་འགན་ཡོད་པ་རྒྱལ་སྤྱི་གི་ཁྲིམས་བརྩི་མཁན་གྱི་རྒྱལ་ཁབ་ཞིག་ལ་མཐོང་ཡོང་ཡ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་སྒོ་འཇིགས་མེད་ནས།